ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་ཅིག་ཨ་མི་རི་ཀ་གི་མངའ་སྡེ་ཨ་ལ་སི་ཀ་ཟེར་ཡ་དེའི་གི་ད་བར་སྣང་གི་བདག་དབང་དེ་འདྲ་གི་ཉེ་ས་ལ་ར་ཤི་ཡ་གི་གནམ་གྲུ་མི་འདྲ་བ་བཞི་ཙམ་ཅིག་ད་ཛ་དྲག་གི་འཕུར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཕྱི་ཟླ་9་པའི་གི་ཚེས་པ་25་ཁ་རྩང་ཉིན་མོ་དེ་ལ་ར་ཤི་ཡ་གི་གནམ་གྲུ་མི་འདྲ་བ་བཞི་ཙམ་ཅིག་ཨ་མི་རི་ཀ་གི་མངའ་སྡེ་ཨ་ལ་སི་ཀ་ཟེར་ཡ་འདིའི་གི་བར་སྣང་གི་བདག་དབང་ཉེ་འགྲམ་ནས་འཕུར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཨ་ནི་རྣམ་པ་ཚོ་གི་མཁྱེན་གསལ་ལྟར། ད་དེ་སྔོན་ར་ཤི་ཡ་གི་འཕུར་གྲུ་དང་གནམ་གྲུ་མང་པོ་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་འགའ་གི་བར་སྣང་གི་བདག་དབང་ཐོག་ལ་བཙན་འཛུལ་བྱས་ནས། ད་དེ་རྙོག་དྲ་ཧ་ཅང་གི་ཆེན་པོ་ཆགས། དེ་ནས་དབྱིན་ཇི་རྒྱལ་ཁབ་ཡིན་ན་ཕོ་ལན་དུ་ནང་ལོགས་ཁོ་རང་ཚོ་གི་ད་གནམ་གྲུ་དེ་འདྲ་འགྲེམས་འཇོག་བྱེད་རྒྱུ། ད་གང་ལྟར་དེ་འདྲ་གི་ཛ་དྲག་ཆེན་པོ་ཧ་ཅང་ཆགས་པ་མ་ཟད། ཁོ་རང་ཚོ་གི་ས་མཚམས་དེ་ཚོ་དང་འབྲེལ་བའི་ཐོག་ལ་གོ་མཚོན་དང་ཨ་ནི་དམག་མི་འགྲེམས་འཇོག་ཆེན་པོ་བྱས་པའི་གི་ཛ་དྲག་ཆེན་པོ་བྱུང་ཡོད་པ་དང་། ད་དེ་བཞག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་དེ་ཚོགས་བསྡད་པའི་སྐབས་སུ་ལས། ད་གནད་དོན་དེ་དང་འབྲེལ་བའི་གི་གླེང་གཞི་ཆེན་པོ་ཆགས་ཡོད། ཕར་ཚུར་སྐྱོན་འཛུགས་ཆེན་པོ་བྱེད་རེས་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཆགས་བསྡད་པ་ཞིག་རེད། ད་དེ་འདྲ་ཅིག་རེད་ཡོང་དུས། ཨ་ནི་རྗེས་ལ་ཌོ་ནལ་ཊམ་ཕུ་གིས་ད་ཡུ་རོབ་རྒྱལ་ཁབ་དེ་ཚོ་གི་བར་སྣང་གི་བདག་དབང་ནང་ལ་ར་ཤི་ཡ་གི་གནམ་གྲུ་འཛུལ་ཡོད་ན་ངེས་པར་དུ་ཨ་ནི་མར་གཏོར་དགོས་ཀྱི་ཡོད་རེད་ཟེར་ནས། ད་ཁོ་རང་གི་དེ་འདྲ་སྐད་ཆ་བཤད་ཡོད་རེད་བ། དེ་རྗེས་ལ་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ད་གལ་སྲིད་བསྐྱར་དུ་ར་ཤི་ཡ་གི་གནམ་གྲུ་དེ་འདྲ་ཁོ་རང་ཚོ་གི་བར་སྣང་གི་བདག་དབང་གི་ཐོག་ལ་འཛུལ་བ་ཡིན་ན། ཁོ་རང་ཚོ་གི་དེ་མར་གཏོར་ཐག་ཆོད་ཀྱི་གཏོར་རྒྱུ་ཡིན་ཟེར་ཡ་གི་དེ་འདྲ་གི་ཉེན་བརྡ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ཉེན་བརྡ་དེ་ཚོ་ལ་མ་ལྟོས་པ་ཨ་ནི་ར་ཤི་ཡ་གི་གནམ་གྲུ་མི་འདྲ་བ་བཞི་ཙམ་ཅིག་ད་རེས་ཨ་མི་རི་ཀ་གི་ད་མངའ་སྡེ་ཨ་ལ་སི་ཀ་ཟེར་ཡ་འདིའི་ནང་ལོགས་འདིའི་གི་བར་སྣང་གི་བདག་དབང་དང་ཉེ་འགྲམ་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། ད་དེའི་གི་ཐོག་ནས་བཤད་ན། ཨ་ནི་ར་ཤི་ཡ་གི་གནམ་གྲུ་དེ་མི་འདྲ་བ་ཕྱོགས་གཉིས་འདྲ་ཞིག་བཤད་ན་འགྲིག་འདུག་དང་པོ་དེ་ག་རེ་རེད་འདུག་ཟེར་ཙང་། ད་གནམ་གྲུ་གཉིས་དེ་ཡིན་ན་SU-35་རྟགས་ཅན་གི་ད་དམིགས་བསལ་གྱི་འཐབ་རྒོལ་བྱེད་ཡ་གི་གནམ་གྲུ་དེ་འདྲ་ཡོད་རེད་བ། Fighter jet ལབ་ཡ་དེ་འདྲ་ཅིག་རེད་ཤག་དེ་འདྲ་གཉིས་དང་། དེ་ནས་གཞན་པ་དེ་གཉིས་འདྲ་ཡིན་ན་TU ཨང་གྲངས་དེ་འདྲ་ཡིན་ན་95། དེ་གཉིས་ཡིན་ན་གནམ་གྲུ་དེ་གཉིས་ཡིན་ན་གཙོ་བོ་ད་གནམ་གྲུ་འཕུར་ནས་འབར་མདེལ་རྒྱག་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གཙོ་བོ་རེད་ཤག་འབར་མདེལ་དེ་ཡི་བར་དུ་ནུས་པ་ཆེན་པོ་དང་གཏོར་རྒོལ་ཚབས་ཆེན་གཏོང་ཐུབ་ཡ་གི་འབར་མདེལ་དེ་འདྲ་རྒྱག་མཁན་ཟེར་གི་རེད་བ། ད་དེ་འདྲ་གི་གནམ་གྲུ་རེད་ཤག་དེ་ཡིན་ཙང་མ་གནམ་གྲུ་མི་འདྲ་བ་བཞི་དེ་ད་རེས་ཨ་ནི་ཅིག་ཨ་མི་རི་ཀ་གི་ཨ་ལ་སི་ཀ་ཟེར་ཡ་དེའི་གི་མངའ་སྡེ་གི་བར་སྣང་གི་བདག་དབང་ཉེ་འགྲམ་ལ་འཕུར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ད་དེ་ནང་ནས་གནམ་གྲུ་དེ་འཕུར་འོང་དུས། ཨ་ནི་ད་ལྟ་གི་ཕི་ནང་ནས་ཨ་ལ་སི་ཀ་ཟེར་ཡ་གི་མངའ་སྡེ་འདི་ནང་ལོགས་གནམ་དམག་གི་སྲུང་སྐྱོབ་ཚན་པ་དེ་འདྲ་ཡོད་རེད་བ། རྒྱལ་སྤྱི་གི་དེ་ལ་ཡོངས་གྲགས་ཐོག་ནས་འདི་ལབ་འདུག་ADIZ ལབ་ནས། ད་དེ་མ་རིང་པོ་ཅིག་ལབ་པ་ཡིན་ན། International Alaskan Air Defense Identification Zone ལབ་ནས་དེ་འདྲ་ཅིག་རེད་ཤག་ད་དེའི་གི་བར་སྣང་གི་དེ་ཚོ་ལ་བརྟག་དཔྱད་བྱེད་མཁན་གི་ཁོ་རང་ཚོ་གི་དམིགས་བསལ་གི་ཚན་པ་ཟེར་གི་རེད་བ། དེ་ཚོ་གི་བཤད་པ་བྱས་པ་ཡིན་ན། ཨ་ནི་ར་ཤི་ཡ་གི་གནམ་གྲུ་བཞི་འཕུར་ཡོད་པ་དེ་དངོས་ཡོད་གནས་སྟངས་ཡིན་པ་དང་། ཨ་ནི་ཅིག་གནམ་གྲུ་བཞི་དེ་འཕུར་ཡོད་པ་ཡིན་ན་ཀྱང་། ད་ལྟ་ཨ་མི་རི་ཀ་དང་ཁེ་ན་ཌ་གི་བར་སྣང་གི་བདག་དབང་ག་གཅིག་ལ་ཨ་ནི་འཛུལ་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་ཤག་འཛུལ་མེད་པ་ཟེར་དུས་དེའི་གི་ད་ཁོ་རང་ཚོ་གི་གནམ་དམག་གི་བདག་དབང་ལ་རྡོག་རོལ་གཏོང་རྒྱུ་ཟེར་གི་རེད་བ། ཁྲིམས་འགལ་གི་བཙན་འཛུལ་བྱེད་རྒྱུ་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ཁོ་རང་ཚོ་གི་ར་ཤི་ཡ་གི་གནམ་གྲུ་དེ་ཚོ་ཕ་རིང་འཕུར་ཡོང་བ་ཧ་གོ་ནས། ཨ་ནི་ལམ་སང་ཁོ་རང་ཚོ་གི་གནམ་གྲུ་དེ་ཚོ་གཏོང་ནས་ཁེ་ན་ཌ་ཡིན་ན་རེད། དེ་ཨ་མི་རི་ཀ་ཡིན་ན་རེད། གཉིས་ཀ་གི་གནམ་གྲུ་ད་ཕར་འགོག་མཁན་ཟེར་གི་རེད་བ། ཕར་འགོག་སྲུང་བྱེད་མཁན་གི་གནམ་གྲུ་དེ་འདྲ་བར་སྣང་ལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ཁོ་རང་ཚོ་གི་གནམ་གྲུ་བཞི་དེ་ཚུར་འཛུལ་ལོང་མ་རེད་པའི་སྔོན་ལ། ཨ་ནི་ཁོ་རང་ཚོ་གི་གནམ་གྲུ་དེ་དེ་ནང་ལ་གཏོང་ནས་ཕར་བཀག་ནས། ཨ་ནི་ཕར་ལོག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དཔེ་འདྲ་ཆ་བཞག་ན་ཨ་མི་རི་ཀ་གི་གནམ་གྲུ་E3་པ་ཟེར་ཡ་འདྲ་དང་། KC-135་ཟེར་ཡ་རྟགས་ཅན་གྱི་དེ་འདྲ་གི་གནམ་གྲུ་ཨ་ནི་བར་སྣང་གི་ཐོག་ལ་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་གནས་ཚུལ་གཞན་པ་ཅིག་དེ་ག་རེ་ཟེར་དུས་ཙམ་པ། ད་ལྟ་བྱང་ཨ་མི་རི་ཀ་ཟེར་གི་རེད་བ། ཁོ་རང་ཚོ་གི་དམིགས་བསལ་གྱི་གནམ་དམག་གི་སྲུང་སྐྱོབ་ཚན་པ་བཀོད་འདོམས་པ་ཟེར་གི་རེད་བ། དེ་འདྲ་ཅིག་འདུག་ད་ལྟ་ལ་དབྱིན་ཇིའི་ནང་ལབ་པ་ཡིན་ན། Northern American Aerospace Defense Command ལབ་ཡ། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་NORAD ལབ་འདུག NORAD དེ་གི་བཤད་སྲོལ་བྱས་པ་ཡིན་ན། ད་དེ་འདྲའི་གི་གནད་དོན་ཡིན་ན་མང་པོ་ཅིག་དེ་ལ་བྱུང་བསྡད་ཀྱི་ཡོད་རེད་ཟེར་གནས་ཚུལ། དེ་ཡིན་དུས་ཙམ་པ་ད་རེས་ཀྱི་ར་ཤི་ཡ་གི་གནམ་གྲུ་བཞི་དེ་དེ་ནང་ལ་འཕུར་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅིག་ཨ་མི་རི་ཀ་དང་ཁེ་ན་ཌ་སུ་གཅིག་ལ་ཉེན་ཁ་བཟོ་རྒྱུ་དང་དེ་འདྲ་ཅིག་གང་ཡང་ཅིག་གནད་དོན་མི་འདུག་ཟེར། དེ་འདྲ་གི་སྐད་ཆ་བཤད་བཞག་ཡིན་པ་ཡིན་ན། དེ་དང་འབྲེལ་བའི་བཤད་རྒྱུ་བྱེད་མཁན་མང་པོ་ཅིག་གིས་སྐད་ཆ་བཤད་སྲོལ་ལ་བལྟས་པ་ཡིན་ན། ད་ར་ཤི་ཡ་གི་ཡུ་རོབ་རྒྱལ་ཁབ་མང་པོ་ལ་དམིགས་བསལ་གྱི་གནམ་གྲུ་གི་ ད་ཅིག་བར་སྣང་གི་བདག་དབང་གི་ནང་ལ་བཙན་འཛུལ་བྱེད་རྒྱུ་གི་དེ་འདྲ་གི་ཁྲིམས་འགལ་གི་ལས་ཀ་མང་པོ་ལས་དེ་རེད། དེ་རྗེས་ལ་ཡིན་ན་ད་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཆི་ཟེར་གི་རེད་གོ། ར་ཤི་ཡ་ལ་ཉེན་བརྡ་ཆེན་པོ་ཞིག་གཏོང་རེད། ཨ་ནི་ལྷག་པར་དུ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གི་ད་ཛེ་ལན་སི་ཀི་དང་ད་ལྟ་ཕུ་ཊིན་གཉིས་ཀྱི་གནད་དོན་ཟེར་གི་རེད་བ། ད་རྡོག་རྡོག་བཤད་པ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་ཁོ་གི་ལངས་ཕྱོགས་དེ་ཧ་ཅང་གི་འགྱུར་བ་ཆེན་པོ་ཞིག་ནས་དེས་ཡུ་ཁུ་རེན་གྱི་ཕྱོགས་ལ་ཧ་ཅང་གི་ཤུགས་ཆེན་པོ་ཅིག་ལངས་པ་མ་ཟད་པའི་གི་ར་ཤི་ཡ་ཟེར་རྒྱུ་དེ་དངོས་གནས་དྲང་གནས་ཤོག་བུ་གི་རྟགས་རེད་མ་གཏོགས་པའི་གི་དོན་ངོ་མ་གང་ཡང་ཡོད་མ་རེད་ཟེར་ཡ་གི་དེ་འདྲ་གི་ཡོད་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་ཐོག་ནས་ར་ཤི་ཡ་གི་ཁོ་རང་ཚོ་རྟགས་མིན་པ་ཁོ་རང་ཚོ་དོན་ཡིན་པ་དོན་དངོས་གནས་དེ་ཡིན་པ་ཟེར་གྱི་རེད་བ། ད་གང་ལྟར་དེ་འདྲ་གི་ལན་རྒྱག་ཡོད་པའི་ཆགས་ཀྱི་ཡོད་རེད། དེ་ཡིན་ཙང་མ་ད་དེ་འདྲ་གི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་འོང་དུས་དེ་གི་རང་བཞིན་གི་ཨ་ནི་ར་ཤི་ཡ་གི་ད་ཁོང་ཁྲོ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་བྱུང་སོང་བྱུང་བ་ཡིན་ན། ད་ཨ་མི་རི་ཀ་གི་མི་སེར་གི་བར་སྣང་གི་བདག་དབང་གི་ཐོག་ལ་བཙན་འཛུལ་བྱེད་ཡ་ཡིན་པ་དེ་ཐེ་ཚོམ་མེད་པ་དང་དེ་བྱེད་ཡ་རྒྱུ་མཚན་གཙོ་བོ་དེ་འཁོན་འཛིན་གི་ཐོག་ནས་ཡིན་པ་དང་གཉིས་དེ་ཨ་ནི་ད་ལྟ་ད་ར་ཤི་ཡ་ལ་ཅི་ཟེར་གི་རེད་གོ། ར་ཤི་ཡ་ལ་དེ་འདྲ་གི་ཨ་མི་རི་ཀ་གི་ལངས་ཕྱོགས་འགྱུར་བ་ཆེན་པོ་ཅིག་བཟུང་དུས་དེའི་གི་རང་བཞིན་གི་ཨ་ནི་ཁོ་རང་ཚོ་བཟོད་སྒོམ་མ་ཐུབ་པ་དེ་ལ་ཁ་གཏད་གཅོག་རྒྱུ་དང་ཨ་ནི་དེའི་གི་ཉེན་བརྡ་འདྲ་མ་སོང་ན་ཅིག་གཏོང་ཡ་ཆེད་དུ་གཙོ་བོ་ད་རེས་ཀྱི་གནམ་གྲུ་དེ་ཚོ་གཏོང་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་ལྟ་ཡིན་ན་ད་ཨ་མི་རི་ཀ་དང་ར་ཤི་ཡ་དེ་གཉིས་ཀྱི་ཐོག་ནས་ཁ་རྩོད་ཙམ་མ་ཟད་པའི་གི་གནམ་གྲུ་དེ་བར་སྣང་བདག་དབང་སྐོར་ལ་འཛུལ་བཟོ་བྱེད་པའི་གི་ཉེན་ཁ་ཧ་ཅང་ཆེ་བའི་གི་ཛ་དྲག་གི་གནས་ཚུལ་འགྲོ་དང་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་ཡོད་ཐོག་ནས་རྒྱལ་ཁབ་གནས་ཚུལ་སང་ང་ཚོ་ཡང་ད་ལྟ་ཡང་ལོག་ཤོག་ཉིན་ད་གནས་གསར་པ་ཤེས་རྒྱུ་གི་རིགས་གཏན་གཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།